དེ་རིང་སྤྱི་ཟླ་8པའི་ཚེས་5ཉིན་ལ་དྭགས་སུ་དཔལ་རྔམ་དུས་སྟོན་སྲུང་བརྩི་ཞུས་པའི་ཐོག་ནས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མངའ་སྡེའི་གཞུང་གི་ཆེས་མཐོའི་གཟེངས་རྟགས་དཔལ་རྔམ་གཟེངས་རྟགས་འབུལ་ལམ་ཞུས་ཡོད་པ་རེད། ལ་དྭགས་མངའ་སྡེ་གཞུང་གི་དཔལ་རྔམ་གཟེངས་རྟགས་དེ་ནི། ལ་དྭགས་ཡུལ་སྤྱི་དང་མི་མང་གི་ཆེད་དུ་མཛད་རྗེས་རླབས་ཆེན་འཇོག་མཁན་ཕུལ་བྱུང་སྐྱེས་བུ་དམ་པ་ཉུང་ཤས་ལ་འབུལ་སྲོལ་ཡོད་པ་ཞིག་རེད་འདུག་པ་དང་། འདི་ལོ་གཟེངས་རྟགས་འབུལ་ཐེངས་དྲུག་པ་ཆགས་ཀྱི་འདུག་དེ་རིང་སྔ་ཐོག་ཁྲིག་སེ་རིན་པོ་ཆེ་མཆོག་གིས་དབུས་པའི་ལ་དྭགས་ནང་པ་དང་དགོན་པའི་ཚོགས་འདུ། གཞན་ཡང་མངའ་སྡེ་གཞུང་གི་ཆེས་མཐོའི་དཔོན་རིགས་རྣམ་པ་ལྷན་ཞུགས་ཐོག་ཆེས་མཐོའི་གཟེངས་རྟགས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུས་གནང་སོང་། ལ་དྭགས་ཀྱི་ཆེད་དུ་བློས་གཏོང་གནང་མཁན་དཔའ་བོ་ཚོ་རྗེས་དྲན་ཞུ་རྒྱུའི་དཔལ་རྔམ་དུས་སྟོན་འདིའི་སྟེང་། ལ་དྭགས་པ་རྒྱ་གར་གྲོས་ཚོགས་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་དང་། ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་དེད་དཔོན་སྐུ་ཞབས་བཀྲ་ཤིས་རྒྱལ་མཚན་ལགས་ནས། དུས་སྟོན་འདིའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་བར་ལ་དྭགས་སུ་ཆིབས་བསྒྱུར་ཐེངས་25དང་། ལྷག་པར་དུ་དུས་འཁོར་དབང་ཆེན་ཐེངས་གསུམ་བསྐྱངས་ནས་ཆོས་ཀྱི་འཁོར་ལོ་རྒྱ་ཆེ་བསྐོར་གནང་མཛད་པ་མ་ཟད། གཞོན་སྐྱེས་ཚོའི་ཤེས་ཡོན་དང་ཁོར་ཡུག་སོགས་ཕྱོགས་མང་པོ་ཞིག་ནས་ཐུགས་རྗེའི་བྱིན་རླབས་དང་ལམ་སྟོན་བཀའ་དྲིན་བསམ་གྱིས་མི་ཁྱབ་པ་བསྐྱངས་གནང་མཛད་པར་བཀའ་དྲིན་རྗེས་དྲན་ཞུ་བ་དང་། ཕྱིན་ཆད་ཀྱང་མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་རིང་བརྟན་ཅིང་། ལ་དྭགས་ཀྱི་ཡུལ་འདིར་ཡང་ནས་ཡང་དུ་ཆིབས་བསྒྱུར་སྐྱོང་གནང་ཡོང་བ་གསོལ་འདེབས་ཞུས་ཡོད། ཁྱད་པར་དུ་གྲོས་ཚོགས་འཐུས་མི་སྐུ་ཞབས་འཇམ་དབྱངས་ཚེ་རིང་རྣམ་རྒྱལ་ལགས་ཀྱིས་དེ་རིང་གི་དུས་ཚིགས་འདིའི་ཐོག་ནས། ལ་དྭགས་པ་སྒོ་མང་ཡོངས་ཀྱི་ཚབ་ཞུས་ནས་རྒྱ་གར་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གཞུང་གི་ཆེས་མཐོའི་བྷ་རད་རཏྣ་གཟེངས་རྟགས་འབུལ་ལམ་གསོལ་སྩལ་ཡོང་བ་ཡང་ཞུས་གནང་སོང་། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་ལ་རྒྱ་གར་གཞུང་གི་ཕྱོགས་ནས་རྒྱ་གར་མང་གཙོའི་ནང་ང་གཟེངས་རྟགས་ཆེ་ཤོས་བྷ་རད་རཏྣ་སྐུ་མདུན་ལ་ཕུལ་དགོས་ཞུས་ཏེ། ཡང་དེ་ན་རྩེ་གཅིག་ཏུ་ང་ཅག་ལ་དྭགས་པ་ཀུན་ཡང་རྒྱ་གར་གཞུང་ང་ང་ཅག་དེ་ན་བོ་ཞུ་བ་ཡིན་བླ་མ་མཁྱེན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་གར་འདུས་པའི་ལ་དྭགས་ཀྱི་སྒོ་མང་ཡོངས་ལ་དཔལ་རྔམ་གཟེངས་རྟགས་ལ་ཐུགས་རྗེ་ཆེ་ཞུ་བཀའ་གནང་བ་དང་། ཡུལ་འདིར་ཁ་ཆེ་དང་ནང་པ་སོགས་ཆོས་ལུགས་ནང་ཕན་ཚུན་བར་ལ་ཐུགས་མཐུན་ཁྲིམས་གཙང་ཡག་པོ་ཡོད་པ་དང་། དེ་ཤག་སྔོ་ལྗང་ཤིང་སྣ་འདེབས་འཛུགས་ཀྱི་ཁོར་ཡུག་ལ་དོ་སྣང་ཆེ་རུ་སོང་ཡོད་པར་བསྔགས་བརྗོད་མཛད་སོང་བ་མ་ཟད། ལྷག་པར་དུ་ལ་དྭགས་ཀྱི་སློབ་ཕྲུག་རྣམས་ནས་སློབ་སྦྱོང་ཡག་པོ་བྱས་ནས་ནང་པའི་གཞུང་གི་དོན་དག་ཁག་རྒྱུས་ལོན་པ་བྱེད་དགོས་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་མཛད་ཡོད། ད་ལོ་རེ་ལོ་རེ་ཆ་ཆེན་ཆེན་ང་དེ་ཡོང་གི་རེད། ཁྱེད་རང་ཚོ་སེམས་སྐྱིད་པོ་བྱེད་སྡོད་ཨ། དེ་ནས་སྐུ་མདུན་ལོ་གང་ སློབ་སྦྱོང་ཡག་པོ་བྱེད་གལ་ཆེན་པོ་ཞེ་དྲག་རེད། ཨེ་ནི་སློབ་སྦྱོང་ནང་ལོགས་ལ་ཡ། ཁྱེད་རང་ཚོ་ནང་པ་ཚོས་སངས་རྒྱས་པའི་ཆོས་ཀྱི་ཅིག་གཞུང་དོན་ཏོག་ཙམ་ཕར་ཅིག་བསླབ་པ་གསུམ་གྱི་དོན་དག་དེ་ཚོ་རེ་ཏོག་ཙམ་ཕར་ཅིག་རྒྱུས་ཡོད་པ་ཅིག་དང་། ཨེ་ནི་ཐོས་བསམ་སྒོམ་པ་ཡ་མ་བྲལ་བ་བྱས་ནས་འགྲོ་བསྡད་ཡ་དེ་གལ་ཆེན་པོ་རེད། སྤྱིར་དེ་རིང་སྤྱི་ཟླ་8པའི་ཚེས་5ཡི་ཉིན་མོ་འདི་ནི་ལ་དྭགས་དེ་རྒྱ་གར་དབུས་གཞུང་གི་སྟངས་འཛིན་འོག་མངའ་སྡེ་ལོགས་སུ་གསལ་བསྒྲགས་བསྐྱངས་པའི་ཉིན་མོ་གལ་ཆེ་ཞིག་ཀྱང་ཆགས་ཀྱི་འདུག་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལ་དྭགས་ཀྱི་ཆེས་མཐོའི་དཔལ་རྔམ་གཟེངས་རྟགས་འབུལ་ལམ་ཞུས་པའི་ཉིན་མོ་འདིར་མང་ཚོགས་ཁྲོད་དགའ་ཚོར་གྱི་རྣམ་པ་སྟོན་མཁན་ཤུགས་ཆེན་པོ་འདུག་ནི་ང་ཚོ་ཚང་མ་སྙིང་ཐག་པ་ནས་རིན་པོ་ཆེ་ལ་དེ་འདྲའི་ང་ཚོ་ལ་དྭགས་ལ་ཕེབས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ཨ་ནི་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཕེབས་ཀྱི་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་མཇལ་གྱི་སྙིང་ཐག་པ་ནས་རེ་བ་བྱས་ཡིན། སྙིང་ཐག་པ་ནས་སྨོན་ལམ་རྒྱག་ཡིན། རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གནང་གནང་ཞིག་ཆོས་ཕྱོགས་ནས་རེད། སྤྱི་ཡོངས་ཀྱི་བཀའ་སློབ་རེད། ཨ་ནི་ང་ཚོ་ལ་དྭགས་ལ་ཕལ་ཆེར་གནང་མྱོང་མེད་ཁྱོད་འདྲ་པོ་ཅིག་རེད། ༸གོང་ས་མཆོག་གི་མཛད་འཆར་རགས་ཟིན་ལྟར་གནངས་ཉིན་ཕྱི་ཚེས་7ཉིན་བསོད་ནམས་གླིང་བོད་མི་མང་ཚོགས་ལ་བཀའ་སློབ་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཛཱན་སྐར་ཉེ་འཁྲིས་ལིང་ཤེད་དབྱར་ཆོས་ཆེན་མོ་ལ་ཡ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་གི་འདུག་དཔལ་རྔམ་དུས་སྟོན་ཚོགས་ཡུལ་སེང་གེ་གཙང་པོའི་ཉེ་འཁྲིས་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།